གངས་ཅན་ཡུལ་གྱི་གངས་ཕྲུག་འཁྲུལ་མེད་ཡིན་ཀྱང་ང་། གངས་ལྗོངས་མིག་གིས་མ་མཐོང་སྐྱོ་བའི་མིག་ཆུ་ཤོར་བྱུང་། གཟི་བརྗིད་ལོ་རྒྱུས་ཉིན་བཞིན་ཤེས་པའི་ཕ་བའི་ཕ་ཡུལ་གཞན་གྱི། རྒྱལ་བ་རིན་པོ་ཆེའི་བལ་བོ་གླིང་དཀར་མདོ་ལུང་ཁམས་གསུམ་གྱི་སྐུ་ཚབ་ཁྲི་སྲོང་ཡར་ལངས་ཀྱི་སྲུང་སྐྱོབ་འོག་ནས། 1959གི་སྤྱི་ཟླ་3པའི་ཚེས་པ་17གྱི་དགོང་དག་ཆུ་ཚོད་12ལ་ནོར་བུ་གླིང་ཁ་ནས་དུས་འགྱུར་ཕེབས་གནང་བ་རེད། རྒྱལ་བ་རིན་པོ་ཆེ་དང་བཀའ་ཤག་དང་བླ་ཆེན་དཔོན་ཆེན་རྣམ་པ། ནོར་བུ་གླིང་ཁ་ནས་ཐོན་པ་ནས་བཟུང་སྟེ་རྒྱ་གར་ས་ཐོག་ལ་མ་སླེབས་བར་དུ་ལྷོ་ཁ་བརྒྱུད་བྱས་ནས་ཆུ་བཞི་སྒང་དྲུག་གི་དམག་གིས་ལམ་ཁ་གཙང་མ་ཉར་རྒྱ་མི་མར་ཕུད་བྱས་ནས་སྲུང་སྐྱོབ་འོག་ལ་འདི་འདྲ་ཞུ་བ་རེད། གལ་སྲིད་དེ་བྱེད་ཐུབ་མེད་ན་རྒྱལ་བ་རིན་པོ་ཆེ་ཞལ་གསོན་པོ་ཡོད་མེད་རྒྱུ་མཚན་ག་རེ་ཅིག་རེད་ལབ་ན། ཚེས་པ་17དགོང་དག་ལ་རྒྱལ་བ་རིན་པོ་ཆེ་བྲོས་ཕེབས་པ་རེད། ཚེས་པ་20གི་ཞོགས་ཀས་ནས། ལྷ་ས་དང་ནོར་བུ་གླིང་པོ་ཏ་ལ་ནོར་བུ་གླིང་ཁ་ལྷ་སའི་རུ་བཞི་ལ་གནམ་ས་གཉིས་ཀྱི་ཐོག་ནས་དགྲ་བོ་རྒྱ་ནག་གིས་མེ་མདའ་དང་མེ་སྒྱོགས་བརྒྱབ་ཅིང་ལྷ་ས་ལ་ཁྲག་གི་རྒྱ་མཚོ་འཁྱིལ་དགོས་པའི་རོ་ཡོད་རོ་བརྩེགས་དགོས་པ་ཞིག་བཟོས་པ་རེད། དེ་འདྲའི་བཟོས་ནས་ཚེས་པ་20ལ་དམག་རྒྱབ་རྒྱུ་དེ་23གྱི་ཉིན་རྒྱབ་ལ་དམག་མར་མཚམས་བཞག་ནས་ཁོང་ཚོས་ག་རེ་བྱས་ཡོད་ལབ་ན། ནོར་བུ་གླིང་ཁ་ལ་མི་བསད་བཞག་རྒྱུ་གི་རོ་རེ་རེ་བཞིན་དུ་ཞིབ་བཤེར་བྱས། ལྷག་པར་དུ་ལུས་ལ་ག་ཆེན་བྱུང་རྒྱུ་མགོ་རེ་རེ་ཡོད་རྒྱུ་རེ་རེ་བཞིན་དུ་ཞིབ་བཤེར་བྱེད་ཀྱིན་ཏཱ་ལའི་བླ་མའི་སྐུ་ཕུང་ག་པར་འདུག་ལབ་ནས་ཞིབ་བཤེར་བྱེད་ཀྱི་ཡོད་རེད། རྒྱ་མིའི་འཆར་གཞི་ནང་ལོགས་རྒྱལ་བ་རིན་པོ་ཆེ་ཀྲུང་དབྱང་རང་རེད། ཡིན་ནའི་གསུམ་བཅུའི་སྒེར་ལངས་དང་པོ་གནང་མཁན་གྱི་དཔའ་བོ་དཔའ་མོ་དང་། ཆུ་བཞི་སྒང་དྲུག་གི་དཔའ་རྒོད་ཚོ་གི་བཀའ་དྲིན་ལ་བརྟེན་རྒྱལ་བ་རིན་པོ་ཆེ་བཀྲོངས་ཐུབ་ཡོད་མ་རེད། དེ་ང་ཚོས་ཡིད་ཆེས་ཡོད། འཐབ་རྩོད་ཀྱི་ངོ་བོ་དེ་འདྲ་གི་བློ་ཁོག་ཅིག་དགོས་ཀྱི་ཡོད། དེ་འདྲ་གི་འགན་ཁུར་ཅིག་དགོས་ཀྱི་ཡོད། དེ་འཐབ་རྩོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ང་ཚོ་རང་བཙན་རྩོད་མཁན་ཚོ་གི་བསམ་བློ་གི་ནང་ལོགས་ལ་དེའི་གདེང་ཚོད་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་བོད་མི་ས་ཡ་དྲུག་གི་ཁོག་པའི་སྙིང་དཔྲལ་བའི་མིག་ཡིན་པ་དེ་རང་བཙན་རྩོད་མཁན་ཚོ་གིས་གསལ་ཤོས་ཧ་གོ་གི་ཡོད་རེད། ང་ཚོ་ལ་སྤོབས་པ་སྐྱེ་ག་རེ་ཡོད་ཟེར་ན། མི་མང་གི་ནང་ལོགས་ལ་ཤོག་ཁག་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་མེད་ལ་མ་ལྟོས་པར། ང་ཚོར་གདེང་ཚོད་ཅིག་ཡོད། སྤོབས་པ་ཅིག་ཡོད། དེ་ག་རེ་རེད། ང་ཚོའི་རང་བཙན་རྩོད་ཡ་དེ་གཞུང་གི་དབུ་ཁྲིད་ལ་གུས་བཀུར་ཚད་མཐོ་ཤོས་བྱེད་ཀྱི་ཡོད། འགན་ཆེ་ཤོས་ལེན་གྱི་ཡོད་བསམ་པའི་སྤོབས་པ་ཅིག་ཡོད། དེ་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་གི་བསམ་བློའི་ཐག་གཅོད་དེ་ག་རེ་ལབ་ན། རྒྱ་ནག་དམར་ཤོག་ཆགས་ཀྱི་ཡོད་ན་འདྲ། དམངས་གཙོ་ཆགས་ཀྱི་ཡོད་ན་འདྲ། དགྲ་བོ་རྒྱ་ནག་གི་འཛིན་སྐྱོང་དང་དབང་སྒྱུར་འོག་རྒྱལ་བ་རིན་པོ་ཆེ་བོད་གཞུང་གདན་འདྲེན་ཞུ་ཡ་གི་འགན་ང་ཚོས་བཟོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་སྲུང་སྐྱོབ་དགོས་ཀྱི་ཡོད་ན། རྒྱ་མི་བོད་ནས་མ་ཕུད་བར་དུ་སྲུང་སྐྱོབ་ཡོང་ཡ་ཡོད་མ་རེད། དེ་འདྲའི་གི་རྣམ་འགྱུར་གྱི་ཐོག་ནས་ང་ཚོ་གི་རང་བཙན་རྩོད་ཀྱི་ཡོད། ཁ་ཤས་ཀྱིས་གསུང་གི་ཡོད། 59དུ་རྒྱ་མིས་རྒྱལ་བ་རིན་པོ་ཆེ་བཀྲོངས་རྩིས་བྱས་རེད། ད་བྱེད་ཐུབ་ཀྱི་མ་རེད། ག་རེ་བྱས་ན་རྒྱལ་བ་རིན་པོ་ཆེ་ཞི་བདེའི་གཟེངས་རྟགས་བཞེས་ཚར་རེད་གསུངས་པ་རེད། ད་དེ་དཀའ་ལས་ག་རེ་འདུག་ད་ནི། ད་ཁང་པ་གྲུ་ཁོ་ར་ཚང་མ་མར་མར་དུ་ཐུག་འདུག་ག་ནས་ཤེས་ཀྱི་རེད། དེ་སྲུང་སྐྱོབ་བྱེད་དགོས་པ་དེ་ད་འགན་དེ་རེད། དེའི་ནང་ནས་ད་ལྟ་སོང་བ་ནང་བཞིན་ཞི་བདེའི་གཟེངས་རྟགས་བཞེས་པའི་རྒྱུ་མཚན་གྱིས་ད་རྒྱ་མི་བཀྲོངས་པ་མ་རེད་ཟེར་ལབ་ཀྱི་ཡོད་རེད་བ། ད་དེ་སྐད་ཆ་དེ་ཧ་ལོག་འཇོག་གི་སྐད་ཆ་རང་རེད་ད། ཧ་ལོག་འཇོག་གི་སྐད་ཆ་ཡིན་པ་དེ་ག་རེ་རེད། རྒྱ་ནག་གི་ཞི་བདེའི་གཟེངས་རྟགས་ལ་གང་ཡང་བརྩི་གི་མ་རེད། དེ་བརྩི་གི་མེད་པ་དེ་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་སྤྲད་རེད། ལིའུ་ཞའོ་པོ་ག་པར་ཡོད། ད་ལྟ་ཏུན་ཧོང་ནང་ཡོད། དེ་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་སྲུང་སྐྱོབ་དེ་རྒྱ་ནག་གིས་བྱེད་ཀྱི་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚབ་སྲུང་སྐྱོབ་དེ་ང་ཚོ་བོད་མི་རིགས་ཀྱིས་བྱེད་དགོས་རེད། བོད་རང་བཙན་གྱིས་བྱེད་དགོས་རེད། དེའི་རྒྱུ་མཚན་གྱི་ཐོག་ནས་ང་ཚོས་རང་བཙན་རྩོད་ཡ་དེ་རྒྱལ་བ་རིན་པོ་ཆེ་ལ་གུས་བཀུར་ཆེ་ཤོས་དང་སྲུང་སྐྱོབ་ཆེ་ཤོས་ཤིག་ཡིན་དྲན་གྱི་ཡོད་རེད། ང་ཚོར་དེའི་གདེང་ཚོད་ཡོད། ད་ད་གིན་ཚོགས་པ་11ལབ་ཡ་དེ་གཅིག་སོང་ཡོད་ཀྱི་དེ་ང་ལན་རྒྱག་ཡ་དྲན་པ་གཅིག་ཡོད། དེ་ངས་རྒྱག་ཡ་དེ་ཡིན་གཅིག་མིན་གཉིས། ཚོགས་པ་11གིས་ང་ཚོ་ལ་ངོ་རྒོལ་བྱས་རེད། དེ་ལ་ཁྱེད་རང་ཚོས་ག་རེ་བྱས་ཡོད་སོང་ཟེར་བས་ད་གིན། རེད་ལ། ང་ཚོ་དེ་འདྲ་བྱེད་ས་ཡིན་ད། ཚོགས་པ་11དྲན་པ་འཛིན་པ་དེ་པར། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཕེབས་ཡ་དེ་ལ་ང་ཚོས་གུས་བཀུར་ཞུ་གི་ཡོད། ཚོགས་པ་11གི་བསྒྲགས་གཏམ་དེ་ལ་ང་ཚོས་ངོས་ལེན་མེད། དང་པོ་དེ། དེ་མེད་དགོས་རྒྱུ་མཚན་ག་རེ་ཞིག་རེད་ལབ་ན། ཡ། མེད་དགོས་རྒྱུ་མཚན་དེ། གནས་བབ་ག་འདྲ་ཅིག་གི་ནང་ལོགས་ནས་བསྒྲགས་གཏམ་སྤེལ་ཡོད་རེད། དང་པོ་དེ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་ཕམ་གྱི་བཀའ་མོལ་དེ་གནས་ཚུལ་དེའི་སྒང་དང་པོ་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ལོ་ཁ་ཤས་ཀྱི་གོང་ལ། བོད་ཆེན་དབུ་བརྙེས་པའི་མཛད་སྒོ་གི་ཐོག་ལ་ལོ་20འི་ནང་ལོགས་ལ་ལོ་20 30འི་ནང་ལོགས་ཤེས་ཡོན་སྐོར་ལ་འཐུས་ཤོར་ཧང་སང་ཆེན་པོ་ཕྱིན་བཞག་ལབ་སྐྱབས་མགོན་ཐུགས་ཕམ་བཀའ་སློབ་ཤུགས་ཆེན་པོ་ཐེངས་མ་ཁ་ཤས་ཕུལ་བ་རེད། དེ་སྒང་ལ་ཚོགས་པ་11གང་ཡང་གནང་ཡོད་མ་རེད། དོལ་རྒྱལ་ཚོགས་པ་གི་སྐོར་ལ་སྐྱབས་མགོན་རིན་པོ་ཆེ་ཐེངས་མ་མང་པོ་བཀའ་ཕེབས་ཚར་རེད། ཚོགས་པ་11གང་ཡང་གནང་བ་གོ་མ་མྱོང་། ཚོགས་ཀྱིས་དེའི་ཐོག་ལ་དེ་འཚེར་དགོས་ཡ་ཞེད་དགོས་ཡ་གང་ཡང་ཡོད་མ་རེད། 1996་ལ་བོད་རྒྱ་དཀའ་ངལ་ཆེ་ཤོས་སྐབས་ལ་གྲོས་ཆོད་བཞག་གྲོས་ཆོད་ལག་ལེན་བསྟར་འགྲོ་བསྡད་ཀྱི་ཡོད་རེད། དེ་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་སྟངས་དེ་སུས་སྒྲུབ་ཀྱི་ཡོད་མེད་དེ་དེའི་ལོ་རྒྱུས་ཀྱི་བཀའ་དྲངས་རེད། བ། སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་ཀྱི་བཀའ་སློབ་དེ་ཚོ་བདག་པོ་རྒྱབ་དགོས་དེ་ང་ཚོ་བོད་མི་ས་ཡ་དྲུག་གི་འགན་རེད། ཡིན་ན་བཀའ་སློབ་ཁ་ཤས་བདག་པོ་རྒྱབ་དགོས་ཡ། ཁ་ཤས་རྒྱབ་མ་དགོས་ཡ། དེ་ག་རེ་རྒྱུ་མཚན་ཡིན་མིན་ང་ཚོ་ཧ་གོ་མེད། ཡིན་ན་ལས་དེ་དུས་བསྒྲགས་གཏམ་སྤེལ་བའི་སྐབས་ནས་གནས་སྟངས་ག་འདྲ་བྱས་ཡོད་ལབ་ན། གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་གསུམ་གྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཟས་བཅད་ལས་འགུལ་སྤེལ་གྱི་ཡོད་རེད། རྒྱ་ནག་གིས་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། བསྒྲགས་གཏམ་སྤེལ་གྱི་ཡོད་རེད། ཟས་བཅད་ལས་འགུལ་དེ་ལ། དེ་དང་མཉམ་དུ་ཚོགས་པ་11་གིས་ང་ཚོ་ལ་ངོ་རྒོལ་གྱི་བསྒྲགས་གཏམ་སྤེལ་གྱི་ཡོད་རེད། ད་དེ་ག་འདྲ་ཅིག་ཡིན་ས་རེད་དེ། གསལ་པོ་རེད་ཀོ་རེད་བ། ཡིན་ན་ཟས་བཅད་ལས་འགུལ་མཇུག་སྒྲིལ་ཚར་བའི་རྗེས་ལ་ངས་དེ་རིང་སྐད་ཆ་ཅིག་བཤད། ངས་ག་རེ་བཤད་ལབ་ན། དམིགས་ཡུལ་ག་འདྲ་ཅིག་གི་འོག་ནས་ཚོགས་པ་སྒྲིག་འཛུགས་ག་འདྲ་ཅིག་གིས་གཞོན་ནུ་ལྷན་ཚོགས་གཉའ་བཅག་གི་ཡོད་ན་གཉའ་བཅག་ཐུབ་ཀྱི་མ་རེད། ལོ་43་ལ་གཉའ་བཅག་ཐུབ་ཡོད་མ་རེད། མ་འོངས་པར་གཉའ་བཅག་ཐུབ་ཀྱི་མ་རེད། ང་ཚོ་སེམས་ཤུགས་ཆག་གི་རེད། ང་ཚོ་གི་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་སྒང་ལ་ལས་ཀ་བྱེད་ཡ་དང་། གཞོན་ནུ་ལྷན་ཚོགས་ཀྱི་མི་རེ་རེ་ནས་ལས་ཀ་བྱེད་ཡ་དང་། གཞོན་ནུ་ལྷན་ཚོགས་ཀྱི་ལས་ཀ་བྱེད་ཡ་དེ་མི་སྒེར་ཁ་ཤས་ཅིག་དང་ཚོགས་པ་སྒྲིག་འཛུགས་ཁ་ཤས་ཅིག་གིས་ངོ་སྤྲོད་མཁན་ཅིག་བྱེད་ཀྱི་ཡོད་མ་རེད། ང་ཚོ་གི་འཐབ་རྩོད་བྱེད་ཡ་དེ་ཤི་འགྲོ་མཁན་གྱི་དཔའ་བོ་དཔའ་མོ་དེ་ཚོ་ཁ་ཆེམས་ཀྱི་ཆེད་དུ། བོད་པའི་ལོ་རྒྱུས་ཀྱི་བདེན་པ་གི་ཆེད་དུ། མ་འོངས་པའི་མདུན་ལམ་གྱི་ཆེད་དུ་བྱེད་ཀྱི་ཡོད་དུས་ཙམ་པ་ལ། དེ་གཅིག་ཁ་ཤས་ཅིག་གིས་གླེང་ཕྱོགས་བཟོས་ནས་གཉའ་ཆག་ཆོག་ཆོག་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཆེད་དུ་མུ་མཐུད་ནས་ང་ཚོ་ལས་ཀ་བྱེད་ཀྱི་རེད་ཞུ་དགོས།